ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ཡང་མཉམ་མེད་དྭགས་པོ་ལྷ་རྗེ་གིས་བརྩམས་པའི་དམ་པའི་ཆོས་ཐར་པ་རིན་པོ་ཆེ་གི་རྒྱན། ཡོངས་གྲགས་ལ་དྭགས་པོ་ཐར་རྒྱན་ཞུས་པ་འདི་གི་སྤྱི་སྡོམ་ཅིག་ངོ་སྤྲོད་ཞུས་ཚར་བ་ཡིན། ད་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་དྭགས་པོ་ཐར་རྒྱན་གྱི་ནང་གི་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་དྭགས་པོ་ཐར་རྒྱན་དེ་ལ་ཡང་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དང་ལེའུ་21ཡོད་པའི་ནང་ལོགས་ནས་ལེའུ་དང་པོ་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་ཨ་ནི་མར་འགོ་བཙུགས་ཡོང་དུས་འགོ་བཙུགས་སྟངས་དེ་ཧ་ལས་པའི་སྙིང་རྗེ་མོ་ཅིག་ཡོད་རེད། ཕན་ཐོགས་ཆེན་པོ་ཟབ་པོ་ཅིག་ཡོད་རེད། འདི་ག་རེ་འགོ་བཙུགས་ཡོད་རེད་ཟེར་ན། ཆོས་ཐམས་ཅད་ལོ། འཁོར་བ་དང་མྱ་ངན་ལས་འདས་པ་གཉིས་ནང་ལ་འདུས་ཀྱི་རེད་གསུངས་ཡོད་རེད། འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀྱི་ནང་ལོགས་ལ་འདུས་ཀྱི་རེད་གསུངས་ཡོང་དུས་ཙམ་པ་ལ་ང་ཚོས་སློབ་སྦྱོང་བྱེད་ཡོང་དུས་ནས་གང་ལྟར་རང་ཉིད་འཁོར་བ་ལ་ཡོད་པ་དེ་ནས་ཐར་ནས་མཐར་ཐུག་གི་ཐོབ་བྱ་མྱ་ངན་ལས་འདས་པ་དེ་ཡིན་པ་དེ་དེའི་ནང་ལོགས་ལ་ཐོན་ཡོང་གི་འདུག་བ། དེ་འདྲས་ཅིག་རེད། དེ་འདྲས་ཀྱི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཡོད་པའི་ནང་ལོགས་ནས། ད་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀ་ལོགས་ལ་ཡང་རང་བཞིན་དེ་ག་རེ་རེད་ལབ་ན་རང་བཞིན་སྟོང་པ་ཉིད་རེད། ད་འཁོར་བའི་གི་རྣམ་པ་དེ་ག་རེ་རེད་ལབ་པ་ཡིན་ན་འཁོར་བ་དེ་འཁྲུལ་པ་རེད། མྱ་ངན་ལས་འདས་པའི་རྣམ་པ་དེ་ག་རེ་རེད་ཟེར་ན་འཁྲུལ་པ་སེལ་བ་དེ་རེད། འཁོར་བའི་མཚན་ཉིད་ག་རེ་རེད་ཟེར་ན་སྡུག་བསྔལ་རེད། མྱ་ངན་ལས་འདས་པའི་མཚན་ཉིད་ག་རེ་རེད་ཟེར་ན་སྡུག་བསྔལ་ཐམས་ཅད་དང་བྲལ་བ་དེ་རེད། རྣམ་པ་དང་མཚན་ཉིད་སྒང་ལ་བསམ་བློ་བཏང་ཡོང་ན་འཁོར་བ་དང་མྱ་ངན་ལས་འདས་པ་གཉིས་རྦད་དེ་ཅིག་ལྡོག་ཕྱོགས་བཟོ་འདྲ་བ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ཁོ་གཉིས་ལ་མཐུན་པའི་ཆ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན་རང་བཞིན་སྟོང་པ་ཉིད་ཡིན་དེ་རེད། རང་བཞིན་སྟོང་པ་ཉིད་ཡིན་པ་དེ་གི་རྐྱེན་བྱས་ནས་ང་རང་ཚོ་ཚང་ལོ་ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་པ། ཐར་པ་ཆེན་པོའི་གྲོང་ཁྱེར་ལ་ཞུགས་ཐུབ་ཡ་ཡོད་པ་དེ་དེའི་ཐོག་ནས་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་དྭགས་པོ་ལྷ་རྗེ་གིས་མར་ངོ་སྤྲོད་གནང་ཡོང་དུས་ལ་ཡང་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཡོད་རེད་ཟེར་ནས་ངོ་སྤྲོད་འདུག་སེ་བྱས་ནས་གནང་ཡོད་རེད། དེ་འདྲས་བྱས་ནས་གནང་ཡོད་དུས་ཙམ་པ་ལ་ང་རང་ཚོ་ད་ལྟ་འཁོར་བའི་ནང་ལ་ཡོད་རེད། ཐར་པ་ཐོབ་ཡོད་མ་རེད། ཨ་ནི་ང་རང་ཚོ་ལ་ཐར་པ་ཐོབ་ཡག་གི་ནུས་པ་དེ་ཡོད་རེད་པས། ཨ་ནི་ག་འདྲས་སེ་ཐོབ་ཀྱི་རེད་ཟེར་བྱས་ནས་ལབ་ཡོང་ན། ཨ་ནི་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་ཟེར་དེ་ངོ་སྤྲོད་གནང་བ་རེད། དེ་ཡང་རྩ་བའི་གི་ནང་ལོགས་ལ་ཡང་སྡོམ་གྱི་ནང་ལོགས་ལ་ཡང་རྒྱུ་དང་རྟེན་དང་རྐྱེན་དང་ནི། ཐབས་དང་འབྲས་བུ་ཕྲིན་ལས་ཏེ། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་བློ་ལྡན་རྣམས་ཀྱིས་ཤེས་པར་བྱ། འདི་རྩ་བ་དེ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། དེའི་རྗེས་ནས། དེ་ཡང་རྒྱུ་བདེ་བར་གཤེགས་པའི་སྙིང་པོ། རྟེན་མི་ལུས་རིན་ཆེན། རྐྱེན་དགེ་བའི་བཤེས་གཉེན། ཐབས་དེའི་གདམས་ངག་འབྲས་བུ་སངས་རྒྱས་ཀྱི་སྐུ། ཨ་ནི་ཕྲིན་ལས་རྟོག་མེད་འགྲོ་དོན་མཛད་པ་ཟེར་ནས་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དེ་རེད། དེའི་ནང་ལོགས་ནས་ད་དུང་དེ་རིང་ང་ཚོའི་ལེའུ་དང་པོ་དེའི་ནང་ལོགས་ལ་ཡང་ཨ་ནི་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ད་ངོ་སྤྲོད་གནང་གི་རེད། ད་དེ་འདྲ་བའི་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ངོ་སྤྲོད་གནང་ཡོང་དུས་ཙམ་པ་ལ་ཡང་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཅན་ཐམས་ཅད་ལོགས་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ། The Buddha nature འདི་ཡོད་རེད་པས་ཟེར་ནས་ལབ་ཡོང་ན་ཡོད་རེད། ཡོད་པའི་རྒྱུ་མཚན་གཙོ་བོ་གསུམ་བཀའ་གནང་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་ཡོད་རེད། ཡང་མིན་ན་སྟོང་པ་ཉིད་ཀྱིས་ཆོས་ཐམས་ཅད་ལ་ཁྱབ་ཡོད་རེད། ཆོས་སྐུ་སྟོང་ཉིད་ཀྱིས་ཆོས་ཐམས་ཅད་ལ་ཁྱབ་ཡོད་རེད། རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་གི་རྒྱུད་ཀྱི་སེམས་ཀྱི་དེ་བཞིན་ཉིད་དང་སངས་རྒྱས་ཀྱི་རྒྱུད་ཀྱི་སེམས་ཀྱི་དེ་བཞིན་ཉིད་ལ་དབྱེ་བ་ཡོད་མ་རེད། དེ་བཞིན་ཉིད་ལ་དབྱེ་བ་ཡོད་མ་རེད། དེ་གསུམ་རེད། གསུམ་པ་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་དེ་ཡོད་རེད། འོ་དེ་གསུམ་ཡོད་རེད། ད་རྒྱུ་མཚན་གསུམ་པོ་དེ་སྟོང་ཉིད་ཀྱིས་ཆོས་ཀུན་ལ་ཁྱབ་པ་དང་གཅིག་དེ་བཞིན་ཉིད་ལ་དབྱེ་བ་མེད་པ་དང་གཉིས། ཨ་ནི་སེམས་ཅན་ཐམས་ཅད་ལ་རིགས་ཡོད་པ། འོ་དེ་རེད། དེ་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡག་གི་རྒྱུད་བླ་མ་གི་ནང་ལོགས་ལ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། ཨ་ནི་རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་ཡ་དེ་གི་དོན་ནི་གསུང་གི་ཡོད་རེད། ད་དེ་འདྲ་བྱས་ནས་མར་གསུངས་ཡོང་དུས་ཙམ་པ་ལ་དང་པོ། སེམས་ཅན་ཐམས་ཅད་ལོགས་ལ་ཡང་ཨ་ནི་རྦད་དེ་ཆོས་ཉིད་ཀྱིས་ཁྱབ་ཡོད་རེད། ཆོས་སྐུ་ཡིས་ཁྱབ་ཡོད་རེད་ལབ་དུས་ད་ཐམས་ཅད་ལོགས་ཀྱི་ཨ་ནི་ལ་རང་བཞིན་སྟོང་པ་ཉིད་ཡིན་པ་དེ་དེ་རེད། དེ་གང་ལ་བཤད་བཞག་པའི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་རྣམ་པ་དང་མཚན་ཉིད་ཁ་ཁ་ཡིན་པ་ཡིན་ན་ཡང་རང་བཞིན་དེ་གཉིས་ཀ་ཨ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་པ་དེ་གཅིག་པ་རེད། དེ་གཅིག་པ་ཡིན་པ་དེ་ཐམས་ཅད་ལོགས་ལ་མར་ཁྱབ་པ་རེད་ཟེར་དེ་གིས་ཆོས་སྐུ་སྟོང་ཉིད་ཀྱིས་ཆོས་ཐམས་ཅད་ལ་ཁྱབ་པ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོའི་གི་སེམས་ཀྱི་སྟེང་གི་ཆོས་ཉིད་དེ་དང་སངས་རྒྱས་ཀྱི་སེམས་ཀྱི་སྟེང་གི་ཆོས་ཉིད་གཉིས་པོ་དེ་ལ་དེ་གི་ཆོས་ཉིད་ཀྱི་ངོ་བོའི་ཆ་ནས་བཤད་པ་ཡིན་ན། མཐོ་དམན་བཟང་ངན་ཡག་སྡུག་གཙང་ལོད་བཅས་ཡོད་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད། དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཡོད་རེད་གསུང་ཡ་ཅིག་ཡོད་རེད་པ། དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་རིགས་ཡོད་པ་ཡིན་ན། དེ་གི་གནས་ཚུལ་དེ་མར་ཅིག་བཤད་པ་བྱས་པ་ལ། རིགས་དེ་ལ་དབྱེ་བ་དེ་མར་ཅིག་བཤད་ཡོང་དུས་ཙམ་པ་ལ་དོན་ཚན་ཁ་ཤས་ཅིག་ཡོད་རེད། ད་དེ་འདྲས་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་རིགས་ཡོད་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཡོད་པ་ཡིན་ན། རིགས་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ནས་ལབ་པ་ཡིན་ན། སྤྱི་ཡོངས་ཀྱི་དབྱེ་བ་བྱས་པ་ཡིན་ན་དབྱེ་བ་ལྔ་ཡོད་རེད། དབྱེ་བ་ལྔ་པོ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དབྱེ་བ་དང་པོ་དེ་རིགས་ཆད་པའི་རིགས་ཟེར་ནས་གཅིག་རེད། གཉིས་པ་དེ་ལ་ཡ་མ་ངེས་པའི་རིགས་ཟེར་ཡ་དེ་རེད། གསུམ་པ་དེ་ལ་ཡ་ཉན་ཐོས་ཀྱི་རིགས་ཟེར་ཡ་དེ་རེད། བཞི་པ་དེ་ལ་རང་རྒྱལ་གྱི་རིགས་ཟེར་ཡ་དེ་རེད། ལྔ་པ་དེ་ལ་ཡ་སངས་རྒྱས་ཀྱི་རིགས། ཐེག་པ་ཆེན་པོའི་རིགས་དུ་ལབ་ཀྱི་ཡོད་རེད། ད་རིགས་ཆད་པ་ཟེར་ཡ་དེ་ཡང་གཏན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་སྐལ་བ་མེད་པ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཅིག་གི་དགེ་བའི་བག་ཆགས་མེད་པའི་དབང་གིས་སངས་རྒྱས་ཐོབ་པ་ལ་ཧ་ཅང་རིང་བའི་ཆ་ནས་རིགས་ཆད་པའི་རིགས་ཟེར་ནས་ལབ་ཀྱི་ཡོད་རེད། མ་ངེས་པའི་རིགས་ཟེར་དུས་ཉན་ཐོས་རང་རྒྱལ་ཐེག་ཆེན་ག་བ་ལ་ངེས་མ་ངེས་བརྟན་པོ་མེད་མགྱོགས་ཀྱི་ཨ་ནི་རིགས་དེ་ལ་མ་ངེས་པའི་རིགས་ཟེར་གྱི་ཡོད་རེད། ད་ཉན་ཐོས་ཀྱི་རིགས་དང་རང་རྒྱལ་རིགས་ནི་རང་རང་སོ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 ་གི་ཐེག་པ་སོ་སོ་གི་རིགས་དེ་རེད། ད་ཐ་མ་ལྔ་པ་འདི་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་རིགས། སངས་རྒྱས་ཀྱི་རིགས་ཟེར་ཡ་དེ་རེད། དེ་འདྲ་བའི་སངས་རྒྱས་ཀྱི་རིགས་འདི་མར་ངོ་སྤྲོད་བྱས་ཡོང་དུས་ཙམ་པ་ལ་དོན་ཚན་ཁ་ཤས་ཅིག་ཡོད་རེད། དང་པོ་དེ་དབྱེ་བ་རེད། དེ་འདྲ་བའི་སངས་རྒྱས་ཀྱི་རིགས་དེ་ལ་ཡ་དབྱེ་བ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། རང་བཞིན་གྱིས་གནས་པའི་རིགས་དང་ཡང་དག་པར་སྒྲུབ་པའི་རིགས་ཟེར་ཡ་ཅིག་ཡོད་རེད། ཡང་དག་པར་སྒྲུབ་པའི་རིགས་ཟེར་ཡ་དེ་གཞུང་མང་པོ་ཅིག་གི་ནང་ལོགས་ལ་ག་རེ་བགྲངས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྗེས་འཇུག་གི་རིགས་ཟེར་ཡ་དེ་བགྲངས་ཡོད་རེད། དེ་ལ་ཡ་ད་རིགས་དེ་ལ་དབྱེ་བ། ཐེག་པ་ཆེན་པོའི་རིགས་དེ་ལ་ཡ་རང་བཞིན་གྱིས་གནས་པའི་རིགས་དང་ཨ་ནི་ཡང་དག་པར་སྒྲུབ་པའི་རིགས་ཟེར་གཉིས་ཡོད་རེད། ཨ་ནི་ངོ་བོ་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། རང་བཞིན་གྱིས་གནས་པའི་རིགས་ཟེར་ན་གདོད་མ་ནས་རང་བཞིན་གྱིས་གྲུབ་པས་སྟོང་པའི་དེའི་གནས་སྟངས་དེ་ལ་ཡ་རང་བཞིན་གྱིས་གནས་པའི་རིགས་ཟེར་དགོས་རེད། སེམས་ཅན་ཐམས་ཅད་ལོ་ལ་རང་བཞིན་གྱིས་གནས་པའི་རིགས་ཡོད་པ་རེད་བ། དེའི་གཞུག་གུ་དེ་ལ་ཡང་དག་པར་སྒྲུབ་པའི་རིགས་ཟེར་དུས་ཙམ་པ་ལ་རང་ཉིད་ཀྱིས་སྒྲུབ་པ་ཉམས་ལེན་བྱེད་པ་ལ་བརྟེན་ནས་སེམས་ཀྱི་གཏིང་དུ་ཡོད་པའི་དྲི་མ་དེ་ཇེ་ཟབ་ཇེ་ཟབ་ཇེ་ཉུང་ཇེ་ཉུང་འགྲོ་བའི་གི་ནུས་པ་དེ་ལ་ཡང་ཡང་དག་པར་སྒྲུབ་པའི་རིགས་ཟེར་བ་རེད། རྗེས་འཇུག་གི་རིགས་ཟེར་དེ་དེ་རེད། དེ་རེད། དེའི་གཞུག་གུ་དེ་ལ་ག་རེ་ཟེར་ན་རྣམ་གྲངས་ཟེར་དེ་རེད། རྣམ་གྲངས་ཟེར་དུས་ག་རེ་ཟེར་ན་མིང་གི་རྣམ་གྲངས། ཨ་ནི་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གི་རེད། རིགས་ཟེར་གི་རེད། ཁམས་ཟེར་གི་རེད། ས་བོན་ཟེར་གི་རེད། རང་བཞིན་ཟེར་གི་རེད། དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་ན། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོའམ་རིགས་ཀྱི་མིང་གི་རྣམ་གྲངས་ཆགས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་འདྲ་བའི་ཐེག་པ་ཆེན་པོའི་གི་རིགས་དེ། ཨ་ནི་རིགས་གཞན་ཐམས་ཅད་ལས་ཁྱད་པར་དུ་འཕགས་པ་རེད་གསུངས་ཡ་དེ་རེད། དེ་ཁྱད་པར་དུ་འཕགས་པ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་ཕྱོགས་ཡོངས་ནས་ཨ་ནི་རང་རྒྱལ་གྱི་རིགས་ཡིན་ན་ཡང་འདྲ་འདུག་ཉན་ཐོས་ཀྱི་རིགས་ཡིན་ན་ཡང་འདྲ་འདུག་གང་ལྟར་སོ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 ་ལས་སྒྲིབ་པ་རེ་རེ་ལས་གྲོལ་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ཐེག་པ་ཆེན་པོའི་གི་རིགས་དེ་ག་རེ་རེད་ཟེར་ན། ཨ་ནི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་སྒྲིབ་པ་གཉིས་པོ་ཐམས་ཅད་ལས་གྲོལ་བའི་ཨ་ནི་རིགས་ཡིན་པ་ཡིན་ཙང་། ཨ་ནི་གཞན་ལས་ཁྱད་པར་དུ་འཕགས་པ་རེད་གསུངས་པ་དེ་རེད། ད་དེ་འདྲ་བའི་གི་རིགས་དེ་ལ་ཡང་རྣམ་པ་མི་འདྲ་བ་གཉིས་ཡོད་རེད། ང་ཚོ་ཐམས་ཅད་ང་ཚོ་ཚང་མ་ལ་ཡ་རིགས་དེ་ཡོད་རེད་དེ། ཡང་རིགས་དེ་ལ་རྣམ་པ་མི་འདྲ་བ་གཉིས། རྣམ་པ་མི་འདྲ་བ་གཉིས་ག་རེ་ཡོད་རེད་ཟེར་ན། རིགས་སད་པ་གཅིག་དང་རིགས་མ་སད་པ་གཅིག་ཡོད་རེད། འོ་དེ་རེད། ད་དེ་རིགས་སད་པ་བྱེད་པ་ལ་ཨ་ནི་འགལ་རྐྱེན་གྱི་ཕྱོགས་དེ་ཚོ་མར་སེལ། མཐུན་རྐྱེན་དེ་གས་དེ་ཡར་སྒྲུབ། འགལ་རྐྱེན་དཔེར་ན་མི་ཁོམ་པའི་གནས་སུ་སྐྱེ་བ་ལ་སོགས་པ་དེ་གས་དེ་འགལ་རྐྱེན་རེད། དེ་གས་དེ་མར་སེལ། མཐུན་རྐྱེན་ཡང་དག་པར་སྒྲུབ་པའི་ཆོས་ཐོས་པ་ལ་སོགས་པ་དེ་གས་དེ་མཐུན་རྐྱེན་རེད། དེ་གས་དེ་ཡར་སྒྲུབ་པ་ཡིན་ན་རིགས་སད་ཐུབ་ཀྱི་རེད་ཟེར་ནས། རིགས་ཀྱི་རྣམ་པ་དེ་ལ་ཡང་རིགས་ཨ་ནི་སད་པ་དང་མ་སད་པ་ཟེར་ནས་གཉིས་དབྱེ་བ་ཕྱེ་གི་ཡོད་རེད། ད་རྟགས་ཟེར་དུས་ཙམ་པ་ལ་རིགས་སད་པའི་རྟགས། རིགས་ཡོད་པའི་རྟགས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་འདི་གཞུང་འདི་བགྲང་སྟངས་འདྲ་བོ་ཏོག་ཙམ་འདྲ་གི་མ་རེད། ང་ཚོ་ཆུང་ཆུང་སྐབས་ལ་སྦྱངས་བསྡད་ཡ་ཡིན་པ་ཡིན་ན། དུ་བ་ལ་ནི་མེ་ཤེས་དང་། ཆུ་སྐྱར་ལ་ནི་ཆུ་ཤེལ་ལྟར། ཨ་ནི་བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་མཚན་མ་དག་ལས་ཤེས་བྱས་ནས་ང་ཚོ་ཆུང་ཆུང་སྐབས་ལ་བགྲངས་བསྡད་དེ་རེད། ཡིན་ན་ཡང་དྭགས་པོ་ཐར་རྒྱན་ནང་ལོགས་ག་རེ་བགྲངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་མཚན་མ་དག་ལས་ཤེས། ཨ་ནི་དུ་བ་ལ་ནི་མེ་ཤེས་དང་། ཆུ་སྐྱར་ལ་ནི་ཆུ་བཞིན་ནོ། འོ་འདུག་སེ་བྱས་ནས་བགྲངས་ཡོད་རེད། གང་ལྟར་ཨ་ནི་དེ་གས་དེ་རིགས་ཡོད་པའི་རྟགས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་ནས་བཤད་པ་ཡིན་ན། དེ་གོང་དུ་བཤད་བཞག་པའི་གི་རིགས་དེ་དག་ཐམས་ཅད། ཨ་ནི་རིགས་ཆད་པའི་རིགས་དང་མ་ངེས་པའི་རིགས་དེ་ཚོ་དང་། རིགས་ཆད་པའི་རིགས་དེ་ནི་སངས་རྒྱས་ཐོབ་པ་ལ་ཧ་ཅང་ཤིན་ཏུ་ནས་ཤིན་ཏུ་རིང་བ་རེད། མ་ངེས་པའི་རིགས་དེ་ནི་ཨ་ནི་རིང་བ་ཙམ་རེད། ཉན་ཐོས་ཀྱི་རིགས་དང་རང་རྒྱལ་གྱི་རིགས་དེ་ནི་རིང་བ་རེད། ད་ཐེག་པ་ཆེན་པོའི་གི་རིགས་དེ་ནི་སངས་རྒྱས་ཐོབ་པ་ལ་ཧ་ཅང་གི་ཉེ་བ་རེད་ཟེར་ནས། ད་ཉེ་རིང་གི་ཐོག་ནས་བསམ་བཏང་པ་ཡིན་ན་དེ་ཆགས་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། དྭགས་པོ་ཐར་རྒྱན་གྱི་ནང་གི་ལེའུ་དང་པོ་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་ལེའུ། འོ་དེ་རེད། དེའི་ནང་ལོགས་ལ་དོན་ཚན་མདོར་བསྡུས་ནས་བཤད་པ་ཡིན་ན། རིགས་སེམས་ཅན་ཐམས་ཅད་ལ་ཡོད་པའི་རིགས་དེ་ལ་རྒྱུ་མཚན་གསུམ་བཤད་ཡོད་རེད། ཆོས་ཉིད་ཀྱི་ཆོས། སེམས་ཅན་ཀུན་ལ་ཁྱབ་པ་དང་དེ་བཞིན་ཉིད་ལ་དབྱེ་བ་མེད་པ་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཡོད་པ་ཟེར་ཡ་དེ་རེད། རིགས་ཟེར་མཁན་དེ་ལ་དབྱེ་བ་ཕྱེ་ཡོང་དུས་ཆད་པའི་རིགས་དང་མ་ངེས་པའི་རིགས་དང་ཉན་ཐོས་ཀྱི་རིགས་དང་རང་རྒྱལ་གྱི་རིགས་དང་སངས་རྒྱས་ཀྱི་རིགས་ཟེར་ནས་རིགས་ལྔ་ཕྱེ་ཡོད་རེད། དེ་འདྲ་བའི་སངས་རྒྱས་ཀྱི་རིགས་དེ་ལ་ཡང་དབྱེ་བ་མར་ཕྱེ་ཡོང་དུས་ཙམ་པ་ལ་རྣམ་བཤད་དེ་མར་ཕྱེ་ཡོང་དུས་ཙམ་པ་ལ་ཡང་དབྱེ་བ། དབྱེ་བ་དེ་ལ་རང་བཞིན་གྱིས་གནས་པའི་རིགས་དང་ཡང་དག་པར་སྒྲུབ་པའི་རིགས། ངོ་བོ་ཟེར་ན་སོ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 ་གི་ངོ་དེ་གཉིས་ཀྱི་ངོ་བོ། ད་ག་ནང་བཞིན་གྱི་ཨ་ནི་རྣམ་གྲངས་ལབ་ཡོང་དུས་ཁོ་ལ་མིང་གི་རྣམ་གྲངས་ས་བོན་དང་ཁམས་དང་རང་བཞིན་ལ་སོགས་པ། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་རིགས་དེ་རིགས་གཞན་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཡིན་པ་དེ་ག་རེ་རེད་ཟེར་ན་སྒྲིབ་པ་གཉིས་སྤངས་པའི་རིགས་ཡིན་ཙང་དེ་རེད། ད་ག་ནང་བཞིན་གྱི་དེ་ལ་རྟགས་དེ་ཨ་ནི་བྱང་ཆུབ་སེམས་དཔའ་བློ་ལྡན་གྱི་རིགས་ནི་མཚན་མ་དག་ལས་ཤེས་ཟེར་ཡ་དེ་རེད། དེ་འདྲའི་གི་ད་རྣམ་པ་དེ་ལ་ཡང་ཨ་ནི་རིགས་དེ་ལ་ཡང་རྣམ་པ་མི་འདྲ་བ་སད་པ་ཅིག་དང་མ་སད་པ་ཅིག་ཡོད་རེད་གསུང་ཡ། ད་གོ་རིམ་ག་འདྲས་བྱས་ནས་མར་བགྲང་གི་ཡིན་པ་ཡིན་ན་ཡང་དོན་དག་རྡོག་རྡོག་འདྲ་བོ་དེ་དེའི་ཆགས་ཀྱི་ཡོད་རེད། དེ་ཡག་པོ་ཅིག་མཁྱེན་པ་ཡིན་ན་ང་ཚོ་དྭགས་པོ་ཐར་རྒྱན་གྱི་ནང་གི་ལེའུ་དང་པོ་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་ལེའུ་དེ་རོབ་ཙམ་ཅིག་གོ་ཚུགས་ཡོད་རེད། ད་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཅིག་ཡོད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་དགོས་ཡ་ཅིག་རེད་བ། ཨ་ནི་ད་ལྟ་ག་ཅི་ནས་རྒྱས་ཐུབ་ཀྱི་ཡོད་མ་རེད་ཟེར་ལབ་པ་ཡིན་ན། སངས་རྒྱས་ཡ་ལ་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། རྟེན་མི་ལུས་རིན་ཆེན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དྭགས་པོ་ཐར་རྒྱན་གྱི་ལེའུ་གཉིས་པའི་གི་ནང་ལོགས་ལ་ཡང་རྟེན་མི་ལུས་རིན་ཆེན་གྱི་སྐོར་ལ་གསུང་གི་རེད། དེ་ང་ཚོ་ལེ་ཚན་རྗེས་མའི་ནང་ལ་སྦྱང་གི་ཡིན། ཐུགས་རྗེ་གནང་།